ལ་གོམས་ན་ཤེས་ཡོན་གྱི་ཕྱུག་བདག་དང་། ལག་ལེན་ལ་གོམས་ན་ཉམས་མྱོང་གི་བང་མཛོད་ཡིན། དེ་རིང་ངས་རྣམ་ལྷན་རྒྱས་ལ་ད་བོད་ཀྱི་གྲགས་ཅན་གྱི་སྙན་ངག་གི་དཔེ་དེབ་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཅེས་པ་དེ་མཉམ་སྤྱོད་ཞུ་གི་ཡིན། ད་དཔེ་དེབ་དེ་ང་རང་ཚོ་དེང་སང་གི་ལབ་སྟངས་འདྲ་བོ་བྱས་པ་ཡིན་ན། རྒན་ཚེ་རིང་དབང་རྒྱལ་ལགས་ཀྱིས་བརྩམས་གནང་བ་དེ་འདྲའི་ཆགས་དགོས་པ་རེད། མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་བརྩམས་པ་རེད། ད་ཁོང་གི་ལོ་རྒྱུས་མདོར་བསྡུས་ཙམ་ཞུས་པ་ཡིན་ན། སྤྱིར་བཏང་ད་ལྟ་ཁོང་གི་སྐོར་ལ་དཔྱད་བརྗོད་གནང་བཞག་པའི་དཔེ་དེབ་ཆེད་མངགས་དེ་འདྲས་འདུག་དེ་འདྲས་ཅིག་གཟིགས་ཐུབ་ན་ཁོང་གི་སྐུ་ཚེའི་ལོ་རྒྱུས་དང་། ཨ་ནི་ལྷག་པར་དུ་ཁོང་གི་ད་ལྟ་བརྩམས་ཆོས་དེ་གའི་གི་རིན་ཐང་འཇལ་ཡག་ལ་ང་རང་ཚོས་ཕན་ཐོགས་ཆེན་པོ་ཐུབ་ས་རེད། འོ་དེ་འདྲས་ཅིག་རེད་ཤག་ད་ཁོང་འདི་རེད། ང་རང་ཚོ་བོད་ཀྱི་མི་སྐྱའི་ཁྲོད་ཞུ་དགོས་རེད་པ། འདས་པའི་དུས་ཚོད་ཀྱི་ནང་ལོགས་ལ་ང་རང་ཚོ་མེས་པོའི་ནང་ལོགས་ནས་ཡང་མི་སྐྱའི་ནང་ནས་མཁས་དབང་བྱུང་རྒྱུ་སྤྱིར་བཏང་ཉུང་ཉུང་རེད་པ། དེའི་ནང་ནས་ཁོང་གཅིག་ཆགས་དགོས་རེད། མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ། ཁོང་ལ་ཆ་མཚོན་ན་གཅིག་ནས་ཆབ་སྲིད་མཁས་པ་རེད། གཉིས་ནས་རྩོམ་པ་པོ་གྲགས་ཅན་དེ་འདྲ་ཆགས་དགོས་རེད། ད་ཁོང་གི་བརྩམས་ཆོས་མང་པོ་ཡོད་རེད། ད་ངས་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་དེ་བརྩམས་ས་དབུ་ཚུགས་ས་ཅིག་ཡོད་རེད་པ། དེ་ང་རང་ཚོའི་ཡུལ་ཡར་འབྲོག་གཞུང་ལ་རེད། ཁོ་རང་ཕར་ད་དེང་སང་ཆ་བཞག་པ་ཡིན་ན་གོ་སྒྲིག་གནང་དུས་རེད། བརྩམས་གནང་བ་དེ་འདྲའི་ཆགས་འགྲོ་བ་རེད། ད་འདིའི་ནང་དོན་བརྩམས་སྟངས་དེ་གཅིག་ནས་ཟློས་གར་གྱི་བསྟན་བཅོས་དེ་འདྲས་ལ་གཞི་འདྲ་པོ་བཅོལ་འདུག་བྱས་བྱས་སྒྲོམ་འདྲ་པོ་དེ་དེ་འདྲས་བཟོས་གནང་ཡོད་རེད། ད་ཡིན་ནའི་འདིའི་ནང་ལོགས་ལ་རྒྱ་གར་གྱི་ང་རང་ཚོ་སྲོལ་རྒྱུན་གྱི་སྙན་ངག་གི་རྒྱན་ཧང་སང་ཡག་པོ་ཡོད་རེད་ལ། ཕྱོགས་གཞན་ཞིག་ནས་ང་རང་ཚོ་ད་བོད་རང་གི་ས་ཡུལ་ས་ཐོག་གི་སྙན་ངག་གི་བྲོ་བ་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ཞེ་པོ་ཡོད་རེད། ང་རང་ཚོའི་དུས་རྒྱུན་དུ་ཅིག་ཡང་བོད་ཀྱི་རིག་གནས་ཀྱི་གཏིང་ཚད་འདྲ་པོ་ལས་ཙ་བྲོ་བ་མྱོང་སྙིང་འདོད་པ་ཡིན་ན། ཨ་ནི་རྗེ་བཙུན་མི་ལའི་གི་ད་ལྟ་མགུར་འབུམ་ཅིག་ཡོད་པ། རྗེ་བཙུན་མི་ལའི་རྣམ་ཐར་ཅིག་དེ་དང་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་དང་། ཨ་ནི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ལ་སོགས་པ་དེ་འདྲས་ཡིན་གཅིག་མིན་གཅིག་ཚར་ཁ་ཤས་ཁ་ཤས་ཨུ་ཚུགས་རྒྱབ་བྱས་མཇལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཚོ་མཇལ་བ་ཡིན་ན་དངོས་གནས་ཅིག་ང་རང་ཚོའི་བོད་པ་རང་གི་ཚིག་སྦྱོར་གྱི་རྣམ་པའི་ཐོག་ནས་འཚོ་བ་ལ་སྡོམ་ཚིག་འགོད་ཡ་ཅིག་ཡོད་རེད་པ། ལྷག་པར་དུ་ད་ལྟ་གཞོན་ནུ་ཟླ་མེད་གཏམ་རྒྱུད་དེའི་ནང་ལོགས་ལ་ཚིག་ལྷུག་མ་ནང་ལོགས་ལྷུག་མ་བརྩམས་ཡོང་དུས་ཙམ་པ། ཚིག་ཐུང་ཐུང་གཅིག་གི་ནང་ལོགས་ལ་ནང་དོན་མང་པོ་དེའི་ནང་ལོགས་ལ་ཚུད་པ་བྱེད་ཡ་གི་རྩོམ་རྒྱབ་སྟངས་ཅིག་ཡོད་རེད་པ། གཅིག་ནས་གོ་ཁག་པོ་མིན་པ་བྱས། དེ་ཧང་སང་ཡ་དེའི་ནང་ལོགས་ལ་ཡག་པོ་ཞེ་པོ་ཅིག་ཡོད་རེད། ཡང་ཅིག་ང་རང་ཚོའི་བསམ་བློའི་འཆར་ཡན་ཞུ་དགོས་རེད་པ། འདི་ཡང་དེའི་ནང་ལོགས་ཧང་སང་ཡ་ཅིག་ཡོད་བསྡད་ཡ། ཨ་ནི་དངོས་ཡོད་ཀྱི་འཚོ་བའི་ཉམས་མྱོང་ཡང་དེའི་ནང་ལོགས་ཕུན་སུམ་ཚོགས་པོ་ཡོད་བསྡད་ཡ། འོ་ད་དེ་འདྲའི་བྱེད་དགོས་འདུག་ལྷག་པར་དུ་ངས་ནམ་རྒྱུན་དེ་འདྲས་ཞུ་གི་ཡོད། སྤྱིར་བཏང་ང་རང་ཚོ་བོད་ཁུལ་ལ་ཆ་བཞག་ན་ཚོང་པས་དཔེ་དེབ་ཀློག་ཡ་ཟེར་དེ་ཉུང་ཉུང་བྱེད་དགོས་རེད། དངོས་གནས་བྱས་ན་ཁེ་ལས་པ་ཅིག་ཡིན་ཕྱིན་ངེས་པར་དུ་དཔེ་དེབ་ཀློག་ཡ་ལ་གོམས་གཤིས་དགོས་པ་རེད། ང་རང་ཚོ་ཏོག་ཙམ་མི་རིགས་གཞན་དག་དང་རྒྱལ་ཁབ་གཞན་དག་གི་ཁེ་ལས་པ་དེ་ཚོ་ལ་བལྟས་པ་ཡིན་ན། ལོ་རེ་རེའི་ནང་ལོགས་ལ་དཔེ་དེབ་45་ཀློག་གི་རེད་ཟེར་འདྲ་པོ། 60་ཀློག་གི་རེད། 100་ཀློག་གི་རེད་ཟེར་མཁན་དེ་འདྲའི་མང་པོ་འདུག་ག་གང་ཡིན་ལབ་སོང་ན་དེའི་ཚོད་ཀྱིས་ཁོ་རང་ལ་འགན་འཁྲི་བྱས་ཡོད་རེད། ཨ་ནི་ད་གོ་རྒྱ་ཆེ་བ་གནོན་ཤུགས་དེ་ཚོ་ལ་གདོང་ལེན་ཐུབ་ཡ་དེ་འདྲའི་དགོས་ཀྱི་ཡོད་བསྡད་དུས། ལྷག་པར་དུ་དཔེ་དེབ་དེ་ཚོའི་རིགས་མཇལ་བ་ཡིན་ན་དེ་ནས་ང་རང་ཚོ་བོད་ཀྱི་རིག་གནས་ཀྱི་བྲོ་བ་མང་པོ་རྙེད་ཀྱི་རེད། ད་ཕྱོགས་ག་ནས་ཨ་ནི་ང་རང་ཚོ་གཅིག་ནས་ག་རེ་ཞུ་དགོས་རེད། ལས་ཀ་བྱེད་པའི་སྐབས་སུ་གསར་གཏོད་ཟེར་གལ་ཆེན་པོ་རེད་དེ། ཕྱོགས་གཞན་ཞིག་ནས་ང་རང་ཚོའི་རིག་གནས་ཀྱི་ད་རིན་ཐང་འདྲ་པོ་དེ་མཁྱེན་པ་གནང་བྱས། དེའི་སྟེང་ནས་ང་ཚོ་མ་འོངས་པའི་མདུན་ལམ་འཚོལ་ཡ་དེ་གལ་ཆེན་པོ་རེད་འདུག་ག་བྱས་ཙང་ང་ཚོས་དེ་འདྲས་མཁྱེན་ཐུབ་ཀྱི་རེད། དེ་ཚོའི་ནང་ལོགས་ནས། འདིའི་ནང་ལོགས་ཆ་བཞག་པ་ཡིན་ན་ཅིག་འཚོ་བའི་རིག་གནས་འདྲ་མི་འདྲ་ཡོད་རེད། ད་ཇ་ཡི་རིག་གནས། ཆང་གི་རིག་གནས་ནས་བྱས་པའི་མཚོན་པའི་དེ་ཚོའི་ནང་ལོགས་ལ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོ་ཡིན་གཅིག་བྱས་ད་སློབ་མ་ལ་ཆ་མཚོན་ན་ཕལ་ཆེར་དམའ་འབྲིང་ཡན་གྱི་སློབ་མས་དཔེ་དེབ་དེ་གཟིགས་དགོས་པ་རེད། ད་ང་ཚོས་ལམ་སང་གོ་ཐུབ་ཀྱི་མི་འདུག་ཟེར་བཤད་རྒྱུ་ཡོད་མ་རེད། གོ་གི་རེད། ཨུ་ཚུགས་བསྐྱོན་ན། ང་རང་ཚོ་ད་ལྟ་འདི་ཞིག་འདུག་ག་འཇར་པན་གྱི་ད་ལྟ་ཅ་ལག་ཙག་ཙིག་བཙོང་སའི་གི་ཚོང་ཁང་མང་པོ་ཡོད་དེ་འགྱོ་ཆོག་ཝི་ལི་ཡང་ཕིང་དེའི་གི་སྡོམ་རྩིས་ཅིག་ཡོད་རེད། དཀའ་ལས་ཁག་པའི་ལས་ཀ་ལ་གདོང་གཏད་པ་ཡིན་ན། ཨ་ནི་གྲུབ་འབྲས་ཆེན་པོ་ལོན་ཡག་གི་མན་ངག་ཡིན་ཟེར་ཡ་ཅིག་འོ་ད་དེ་འདྲའི་འདྲ་པོ་ཆགས་ཡོང་གི་རེད། ཨུ་ཚུགས་སྐྱོན་དང་ཐེངས་མ་ཁ་ཤས་ཀློག་གནང་ན་དེ་སྙན་པ་ལ་སྙན་ཚོད་མེད་འགྱོ་ཅིག་ཡོད་རེད། འོ་དེ་འདྲས་ཅིག་རེད་ཤག་ཨ་ནི་འདིའི་ནང་ལོགས་ཆ་བཞག་པ་ཡིན་ན་ཅིག་ག་རེ་ཞུ་དགོས་རེད། དེའི་ཆ་བཞག་ན་སྤེལ་མ་རེད་ད། ཚིགས་བཅད་དང་ཚིག་ལྷུག་སྤེལ་མ། ད་ང་རང་ཚོ་ད་ལྟ་རྗེ་བཙུན་མི་ལའི་མགུར་འབུམ་ཡིན་ན་རེད། དེ་ཚང་མ་ཚིག་ལྷུག་སྤེལ་མའི་ཐོག་ནས་མར་འགྲོ་སྟངས་ཤིག་འདུག་ག་འོ་དེ་འདྲས་རེད་ཤག་ཨ་ནི་ངས་འོ་དེ་རིང་རྣམ་པ་ལྷན་རྒྱས་ལ་འདི་འོས་སྦྱོར་ཞུས་པ་ཡིན་ད། ཐུགས་རྗེ་ཆེ། 抖音。